ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ངའི་གནད་དོན་དེ་ག་རུ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་བསྡད་པ། ད་སྤྱིའི་སྒྲ་དེ་ཆེ་རིང་ཟེར་ཙམ་པ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀའི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག་ཤེས་པའི་ཆ་ནས་རྣམ་པ་འགའ་གིས་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་གནད་དོན་དེ་ག་འདྲ་ཡིན་མིན་དེ་འདྲ་གི་ཐོག་ལ། ཨོ། བཀའ་འདྲི་བྱེད་མཁན་དེ་འདྲ་ཅིག་མི་འདུག་ཤེས་པའི་ཆ་ནས་ད་ཁོ་གཉིས་བར་དུ་གནད་དོན་དམིགས་བསལ་འདྲ་ཅིག་མེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ། ཡིན་པ་ཡིན་ནའི་ད་ད་རེས་ཀྱི་གནས་ཚུལ་འདི་ནང་ལོགས་ནས་ཨ་ནི་ཅིག་ཡུ་ཁུ་རེན་དང་འབྲེལ་བའི་གི་གནས་ཚུལ་གསར་པ་འདྲ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་འདུག་དེ་ཡིན་ཙང་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་14་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཤེས་པའི་ཆ་ནས་ཁོ་གཉིས་བར་དུ་གི་ད་དམག་འཁྲུག་འདི་འདྲ་ཡིན་ན་རྒྱུན་ལྡན་ནང་བཞིན་འགྲོ་བསྡད་པ་ཟེར་དུས། ད་ཕན་ཚུན་བར་ལ་དྲག་རྒོལ་བྱེད་རྒྱུ་དང་དེ་འདྲ་གི་གནས་ཚུལ་འདུག་ཡིན་པས་ནི་ད་གནས་ཚུལ་ཅི་འདྲ་དམིགས་བསལ་འདྲ་ཅིག་ཆེ་རེད་ནི་ཟེར་ཙམ་པ། ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་དམག་མི་དྲག་རྒོལ་བྱེད་མ་དགོས་པ་གི་ཐོག་ནས་དེང་རབས་ཀྱི་འཕྲུལ་ཆས། ལྷག་པར་དུ་དེང་རབས་ཀྱི་ད་མི་བཟོས་ཀྱི་རིག་ནུས་ཡང་ན་མི་གིས་བཟོས་པའི་གི་འཕྲུལ་ཆས་མི་ནང་བཞིན་དེ་འདྲ་ཡོད་རེད། རོ་བོ་ཊི་ལོ་ཡ་ད་དེ་འདྲའི་བེད་སྤྱོད་གཏོང་ནས། དེ་ནས་ར་ཤི་ཡ་གི་ད་དམག་གི་ས་ཚིགས་དེ་འདྲ་ཅིག་བཙན་བཟུང་བྱས་ནས་ཨ་ནི་ཅིག་དམག་མི་མང་པོ་མགོ་བཏགས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ད་ལྟ་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན། དེ་འདྲ་ཡིན་ན་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་ད་ལོ་ལྔ་པ་དུ་འགྲོ་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་ད་དེ་ནང་ལོགས་ནས་ཁོ་རང་ཚོ་གི་དམག་མི་རང་བེད་སྤྱོད་གཏོང་མ་དགོས་པ་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་ནས་དེ་ནས་ར་ཤི་ཡ་གི་དམག་གི་ས་ཚིགས་དང་དམག་མི་དེ་འདྲ་མགོ་བཏགས་ཞུ་རྒྱུ་དེ་ཆེས་ཐེངས་དང་པོ་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་འདུག་དེ་ཡིན་ཙམ་པ་ད་དེ་ནང་ལོགས་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་གཙོ་བོ་དེ་མི་བཟོས་ཀྱི་འཕྲུལ་རིག་ཟེར་ཡ་ཅིག་ཡོད་རེད་པ། ད་གང་ལྟར་དེ་འདྲ་བེད་སྤྱོད་གཏོང་བའི་ཐོག་ནས་དེ་བཞིན་གྱི་ནི་ཅིག་འཕུར་གྲུ་དེ་འདྲ་རྒྱག་ཡོད་པའི་གི་གནས་ཚུལ་འདུག་ད་གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་དེ་ད་གསར་པ་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ད་དེ་མིན་གཞན་པ་ཁོ་གཉིས་བར་དུ་དམག་འཁྲུག་དེ་འདྲ་ཡིན་ན་རྒྱུན་ལྡན་ནང་བཞིན་གྱི་ཅིག་ཕན་ཚུན་དྲག་རྒོལ་རེ་རེ་བྱེད་རེ་བྱེད་བསྡད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་ད་གནས་ཚུལ་ད་རེས་ཀྱི་ཡུ་ཁུ་རེན་དང་འབྲེལ་བའི་གཉིས་ཀྱི་ཐོག་ནས་ཞུ་དགོས་བསམ་སོང་། གཅིག་དེ་འཇར་མ་ནི་གི་གནད་དོན་དང་། གཉིས་དེ་ད་ཡུ་ཁུ་རེན་ཁོ་རང་ཚོ་རང་གི་ད་དམིགས་བསལ་གྱི་ཅིག་མཚོན་ཆ་དེ་འདྲ་བཟོ་སྐྲུན་བྱེད་ཐུབ་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་དེ་གཉིས་དང་འབྲེལ་བའི་ཐོག་ནས་ཞུ་བ་ཡིན་ན། ད་དང་པོ་དེ་ཛེ་ལན་སི་ཀི་ཁ་རྩང་ཡིན་ན་ཁ་ཉིན་མོ་ཡིན་ན་ད་ཕ་ནང་ནས་འཇར་མ་ནི་གི་རྒྱལ་ས་བེར་ལིན་ནང་ལོགས་སླེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་འདུག་སྐབས་དེ་དུས་ནི་འཇར་མ་ནི་གི་ཆན་སི་ལ་ལབ་ན་འགོ་གཙོ་ཁོ་རང་གི་མིང་ལ་འདི་རེད་པ། ཕྲེ་ཌི་རིཆ་མར་ཛི་ལོ་ཡ་འདི་གི་ཨ་ནི་ཅིག་ཆེད་མངགས་དམིགས་བསལ་གྱི་ཁོ་རང་ཕེབས་བསུ་སྤྲང་མོ་ཞུས་ཡོད་པ་མ་ཟད། ཨ་ནི་ཅིག་ཕེབས་བསུ་དེ་འདྲ་ཡིན་ན་རྦད་དེ་ཧ་ལས་པ་གི་ཆེ་མཐོང་སྤྲང་མོ་ཡོད་པའི་གི་གདན་དམར་པོ་བསྟན་རྒྱུ་འདྲ་དང་། དེ་བཞིན་གྱི་ད་རེས་ཀྱི་ཁོ་ཕ་ནང་ཡོང་རྒྱུ་དེ་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཡིན་དུས། ཨ་ནི་ཅིག་དམག་གི་རུ་སྒྲིག་དེ་འདྲ་གི་ཐོག་ནས་ཨ་ནི་ཅིག་དམག་གི་དམག་གླུ་གཏོང་རྒྱུ་ཡིན་ན་རེད། རུ་སྒྲིག་གཏོང་རྒྱུ་གི་ཐོག་ནས་ཡིན་ན་རེད། ཧ་ཅང་གི་ཆེ་མཐོང་སྤྲང་མོ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་གཅིག་དང་། ཨ་ནི་ད་རེས་ཀྱི་ཁོ་གཉིས་ཐུག་རྒྱུ་དེ་འདྲ་ཡིན་ན་ཧ་ཅང་གི་གནད་འགག་ཆེ་བའི་གི་ཆེ་མཐོ་གི་ཨ་ནི་ཁོ་གཉིས་བར་གྱི་དམིགས་བསལ་གྱི་གནད་དོན་དང་འབྲེལ་བའི་གི་ཅིག་ཐུག་འཕྲད་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་གི་བརྒྱུད་རིམ་ནང་ལོགས་བལྟ་བ་ཡིན་ན་འཇར་མ་ནི་གི་ཨ་ནི་ཅིག་སྔར་ལས་ལྷག་ཙམ་གི་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་རྒྱུ། ཨ་ནི་ཡུ་ཁུ་རེན་ལ་ད་རྒྱབ་སྐྱོར་བྱེད་རྒྱུ་དེ་ཡུ་རོབ་དེ་གཙོ་བོ་ཆགས་འདུག་ཡུ་རོབ་ནང་ལོགས་ནས་ད་རྒྱབ་སྐྱོར་ཆེས་ཆེ་ཤོས་བྱེད་མཁན་དེ་ད་ལྟ་འཇར་མ་ནི་ཡིན་པ་ཤེས་བསྡད་ཀྱི་ཡོད་རེད། ད་ཆེས་ཆེ་ཤོས་ཟེར་དུས་ཙམ་པ་དམག་དོན་དང་འབྲེལ་བའི་གི་ད་གོ་མཚོན་ཡིན་ན་རེད། འགྲོ་སོང་ཡིན་ན་རེད། དེ་ཚོ་ཁྱོན་བསྡོམས་ཀྱི་རོགས་པ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་འཇར་མ་ནི་གི་ད་བཤད་སྲོལ་བྱས་པ་ཡིན་ན་དེ་སྔ་བར་དུ་ཁོ་རང་ཚོ་གི་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་རོགས་སྐྱོར་བྱེད་རྒྱུ་དེ་ཡུ་སྒོར་གྱི་ཐོག་ནས་བཤད་པ་ཡིན་ན་ཐེར་འབུམ་55་གི་ཨ་ནི་ཆི་ཟེར་གི་རེད། ཡུ་ཁུ་རེན་ལ་རོགས་པ་བྱས་ཟིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་2026་འདི་ནང་ལོགས་ཡིན་ན་ཨ་ནི་ཁོ་རང་ཚོ་གི་མུ་མཐུད་ནས་ཡུ་ཁུ་རེན་ལ་རོགས་སྐྱོར་བྱེད་རྒྱུ་གི་ད་མ་དངུལ་འདྲ་ཅིག་ཡོད་རེད་པ། དེ་འདྲ་ཡིན་ན་ཡུ་སྒོར་ག་ཚད་ཁོ་རང་ཚོ་གི་བྱེད་འཆར་བྱས་འདུག་ཟེར་དུས་ཙམ་པ་ཡུ་སྒོར་ཐེར་འབུམ་11་དང་ཨ་ནི་ཕྱེད་ཀ་རོགས་སྐྱོར་བྱེད་རྒྱུ། ཨ་ནི་དེ་དང་མཉམ་དུ་ཁོ་རང་ཚོ་གི་དམ་བཅའ་འདྲ་མ་སོང་ན་ཨ་ནི་ཅིག་མུ་མཐུད་ནས་ཡུ་ཁུ་རེན་ལ་ཨ་ནི་ཅིག་རྒྱབ་སྐྱོར་སྔར་ལྷག་བྱེད་རྒྱུ། དེ་འདྲ་གི་ཨ་ནི་ཅིག་གནས་ཚུལ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ཧ་ཅང་གི་གལ་གནད་ཆེ་བའི་གི་ཨ་ནི་ཅིག་ཡུ་ཁུ་རེན་ལ་རྒྱབ་སྐྱོར་ཆེན་པོ་ཅིག་འཇར་མ་ནི་གི་ད་སྔར་ལྷག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་རེད་དེ་ཤག་ད་དེ་དང་འབྲེལ་བའི་གི་གཞན་པ་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ཙམ་པ། གཉིས་པ་དེ་འདྲ་ཡིན་ན་ཡུ་ཁུ་རེན་གི་ཨ་ནི་ཅིག་ཧ་ཅང་གི་གནད་འགག་ཆེ་བའི་གི་གོ་མཚོན་དེ་འདྲ་ཐོན་སྐྱེད་བྱེད་ཐུབ་ཡོད་པ། ད་ལྟ་ཡུ་ཁུ་རེན་གི་སྲིད་འཛིན་ཛེ་ལན་སི་ཀི་ཆ་མཚོན་པ་ཡིན་ན། ད་རེས་ཁོ་རང་ཚོ་གོ་མཚོན་ཐོན་སྐྱེད་བྱེད་རྒྱུ་དེ་འདྲ་ཡིན་ན་ལོ་རྒྱུས་ཀྱི་རང་བཞིན་ལྡན་པ། ལོ་རྒྱུས་ཀྱི་སྐྱོང་མཚམས་ཡང་ན་ དམག་འཁྲུག་དང་འབྲེལ་བའི་གི་ཨ་ནི་ཅིག་ཡུ་ཁུ་རེན་གྱི་ལོ་རྒྱུས་ནང་ལ་རྩ་བ་ཉིད་ནས་བྱུང་མ་མྱོང་བ་གི་ཨ་ནི་ཁོ་རང་ཚོ་གི་ཧ་ཅང་གི་གལ་གནད་ཆེ་བའི་གི་ཨ་ནི་ཅིག་གོ་མཚོན་ཐོན་སྐྱེད་བྱེད་ཐུབ་ཡོད་པའི་གི་གང་ལྟར་དེ་འདྲ་གི་ཁོ་རང་གི་བསྒྲགས་གཏམ་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་གྱི་དམག་སྡེ་དང་འབྲེལ་བའི་གི་ཁོ་རང་ཚོ་གི་བཟོ་གྲྭ་ལས་ཁུངས་ཟེར་ཡོད་ཀྱི་རེད་བ། བདེ་སྲུང་ལས་ཁུངས། Defense Industry ལོ་ཡ། ད་གང་ལྟར་དེ་ཚོ་ནང་ནས་ཐོན་སྐྱེད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་ཐོག་ནས་བཤད་ན་ད་རེས་ཀྱི་ཐོན་སྐྱེད་ནང་ལོགས་ལ་ཨ་ནི་ཡུ་ཁུ་རེན་གྱི་འབར་མདེལ་དེ་འདྲ་གི་རིགས་ཁོང་རང་ཚོ་གི་དམིགས་བསལ་གྱི་ཐོན་སྐྱེད་བྱེད་རྒྱུ་དང་འཕུར་གྲུ་གི་རིགས་ཐོན་སྐྱེད་བྱེད་རྒྱུ། དེ་བཞིན་གྱི་ཨ་ནི་གོང་ཞུས་ལྟར་ཨ་ནི་ཅིག་དེང་རབས་ཀྱི་འཕྲུལ་ཆས་ཀྱིས་བཟོས་པའི་གི་མི་བཟོ་ལྟ་འདྲ་དེ་འདྲ་ཡོད་རེད་བ། ད་དེ་འདྲ་གི་མ་ལག་དེ་འདྲ་Robotic System ལོ་ཡ། དེ་དང་དེ་བཞིན་གྱི་ཨ་ནི་ཅིག་འཕྲུལ་ཆས་ཀྱིས་བཟོས་པའི་གི་ད་ཆི་ཟེར་དགོས་རེད་ཅིག་དམག་འཁྲུག་གི་ད་རླངས་འཁོར་བཟོ་ལྟ་དེ་འདྲ་Vehicles ལོ་ཡ། UGVs ལོ་གི་འདུག་བ། ད་གང་ལྟར་དེ་འདྲའི་དེང་རབས་ཀྱི་འཕྲུལ་ཆས་བེད་སྤྱོད་གཏོང་ནས་འགྲོ་རྒྱུ་ཡོད་པའི་དེ་འདྲ་གི་བཟོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་འདུག་དེ་ཡིན་དུས་ཙམ་པ་ད་དེ་ཚོ་ཡིན་ན་ཨ་ནི་ཅིག་ཆེས་གསར་ཤོས་དང་སྔོན་ཐོན་ཆེ་ཤོས་ཀྱི་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་བའི་གི་གོ་མཚོན་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ཨ་ནི་ཅིག་འཕུར་གྲུ་གཅིག་པོ་ཆ་མཚོན་པ་ཡིན་ན་འཕུར་གྲུ་དེ་ཚོ་གི་རིགས་འདྲ་ཡིན་ན་ཨ་ནི་ཅིག་འགྲོ་ཐུབ་རྒྱུ་གི་ནུས་པ་ཅིག་ཡོད་རེད་བ། རྒྱང་ཐག་དེ་འདྲ་ཡིན་ན་སྤྱི་ལེ་1750ཙམ་ལ་འགྲོ་ཐུབ་ཀྱི་ཡོད་པ། དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་ཁོ་རང་ཚོ་གི་ས་མཚམས་ནས་ཕར་བརྒལ་ནས་བརྩིས་པའི་གི་ར་ཤི་ཡ་གི་ཕར་ནང་ལོགས་ལ་དེ་ནི་རྒྱང་ཐག་དེ་ཙམ་བར་དུ་འགྲོ་ཐུབ་ཡ་གི་ཨ་ནི་ཅིག་འཕུར་གྲུ་དེ་ཚོ་ལ་ནུས་པ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་དེ་བཤད་སྲོལ་བྱས་པ་ཡིན་ན་ཡུ་ཁུ་རེན་གྱི་འཕུར་གྲུ་ཐོན་སྐྱེད་འདི་འདྲ་ཡིན་ན་འཛམ་བུ་གླིང་ནང་ལོགས་ཆེས་སྔོན་ཐོན་ཆེ་ཤོས་ཀྱི་ཨ་ནི་ཅིག་འཕུར་གྲུ་གི་རིགས་ཡིན་པའི་གི་དེ་འདྲ་གི་བཤད་ནི་ལེ་རེད། དེ་ཡིན་ཙང་མ་ཁོ་རང་ཚོ་གི་འཕུར་གྲུ་དེ་ཧ་ལས་པ་གི་ནུས་པ་ལྡན་པ་སྤུས་ཀ་ཡག་པ། དེ་འདྲ་གི་ཡོད་པའི་གི་ཁྱད་ཆོས་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་བཤད་དེ་རེད། དེ་ཡིན་ཙང་མ་ད་ད་རེས་དེ་འདྲ་ཡིན་ན་ཁོ་རང་ཚོ་གི་འཕུར་གྲུ་ཐོན་སྐྱེད་ནང་ལོགས་ནས་སྔོན་ཐོན་ཆེ་ཤོས་ཀྱི་དེ་འདྲ་གི་ཡིན་ཚུལ་བཤད་བསྡད་པ་ཅིག་གནས་ཚུལ་རེད་འདུག་དེ་ནས་དེ་དང་མཉམ་དུ་ད་གཞན་པ་ཅིག་དེ་ཅི་རེད་ཟེར་ཙམ་པ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་མི་ལྟ་བུ་གི་འཕྲུལ་རིག་དེ་འདྲ་བེད་སྤྱོད་གཏོང་ནས་Robotic ལོ་ཡ། ད་དེ་འདྲ་དང་དེ་བཞིན་གྱི་ཨ་ནི་ཅིག་ཆི་ཟེར་དགོས་ཅིག་འཕྲུལ་ཆས་ཀྱིས་བཟོས་པའི་གི་རླངས་འཁོར་དེ་འདྲ་གི་དམག་མི་གི་རླངས་འཁོར་དེ་འདྲ་བེད་སྤྱོད་གཏོང་ནས་ཨ་ནི་ཅིག་ཟླ་བ་གསུམ་ཙམ་གྱི་ནང་ལོགས་ལ་ཨ་ནི་ཅིག་ཕར་དགྲ་བོ་ཟེར་ཡོང་དུས་ད་ར་ཤི་ཡ་རེད། ཤེས་ནི་རེད་མ་རེད། དེའི་གི་ས་ཚིགས་དེ་ཚོ་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་དྲག་རྒོལ་བྱེད་རྒྱུ་གི་དམིགས་གཏད་བྱེད་ས་ཁྱོན་བསྡོམས་པའི་གི་ཟླ་བ་གསུམ་ཙམ་ནང་ལོགས་ག་ཚོད་བྱས་ནས་ཟེར་ཙམ་པ་12000ལྷག་ཙམ་གྱི་ས་ཚིགས་དེ་འདྲ་ལ་ཁོ་རང་ཚོ་གི་དམག་མི་བེད་སྤྱོད་གཏོང་མ་དགོས་པ་ཅིག་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་ནས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ཚོ་ལ་ལྟ་བ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་ད་ལྟ་གི་ཅིག་འཕྲུལ་ཆས་ཀྱི་རིགས་བཟོས་པའི་གི་ད་དེ་ཚོ་ཡིན་ན་ཧ་ལས་པ་གི་ཐོན་སྐྱེད་ཆེན་པོ་བྱེད་ཐུབ་ཡོད་པའི་གི་གང་ལྟར་དེ་འདྲ་གི་མཚོན་ཐུབ་ཡག་གི་གནས་ཚུལ་ཐོན་བསྡད་པ་མ་ཟད་པའི་གི་གསར་འགྱུར་འགའ་ནང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཡུ་ཁུ་རེན་འཕུར་གྲུ་19གི་ཡིན་ན་ཁོ་གཉིས་བར་དུ་དམག་འཁྲུག་རྒྱག་པའི་གི་ཁྲོད་ནས་ཨ་ནི་ཅིག་ར་ཤི་ཡ་གི་དམག་མི་30000ལྷག་ཙམ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ། འཕུར་གྲུ་19རྒྱག་ནི་རེད་དེ་དམག་མི་དམག་མི་གདོང་ཐུག་རྒྱག་པའི་གི་དམག་ཡིན་ནོ་ནི་གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་དེ་འདྲའི་གི་ཨ་ནི་ཅིག་ཁོ་རང་ཚོ་གི་མཚོན་ཆ་སྔོན་ཐོན་ཅན་བཟོ་སྐྲུན་བྱེད་རྒྱུ་འདི་གི་དམིགས་བསལ་ཅིག་ག་རེ་ཆགས་ཡོད་ཟེར་ཙམ་པ་གཅིག་ནི་ཁོ་རང་ཚོ་གི་དམག་དཔུང་དེ་གི་ཨ་ནི་ཅིག་ནུས་སྟོབས་དེ་གོང་མཐོར་འགྲོ་རྒྱུ། དེ་ནི་ལྷག་པར་དུ་ཁོ་རང་ཚོ་གི་མཚོན་ཆ་དེ་ཚོ་ཡིན་ན་ཨ་ནི་ཅིག་རྦད་དེ་ཧར་གྱི་ལྷག་ཚད་ཀྱི་དེ་འདྲ་གི་ཐོག་ནས་ཡིན་དུས་དེའི་གི་རང་བཞིན་གྱི་སྟོབས་པོ་ཆེ་ཚད་གཏོང་ཐུབ་རྒྱུ་གི་ནུས་པ་ཡོད་བསྡད་པ་ཅིག་གཉིས་པ་དེ་འདྲ་ཡིན་ན་ལྷག་པར་དུ་དེང་རབས་ཀྱི་ཨ་ནི་ཅིག་འཕྲུལ་ཆས་དེ་འདྲ་བེད་སྤྱོད་ནས་འཕྲུལ་ཆས་ཀྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཅིག་སླེབས་འོང་དུས་ཨ་ནི་མི་བེད་སྤྱོད་གཏོང་མ་དགོས་པ་ཆགས་འོང་དུས་ཨ་ནི་ཡུ་ཁུ་རེན་གྱི་དམག་མི་གི་ད་མི་འདང་ཡང་སྔོན་མ་དཀའ་ངལ་དྲག་མོ་འཕྲད་ཡིན་དུས་དེ་ཚོ་ཡིན་ན་དཀའ་ངལ་སེལ་ཐུབ་ཡག་གི་རང་བཞིན་གྱི་གནད་དོན་ཡོད་པ་མ་ཟད་པའི་གི་ཁོ་རང་ཚོ་གི་དམག་མི་ཚོ་ལ་ཡིན་ན་ཨ་ནི་ཅིག་གདོང་དང་གདོང་ཐུག་ནས་དམག་ས་ནས་ཉེན་ཁ་མི་ཡོང་ཡག་གི་དེ་འདྲ་གི་གནས་ཚུལ་ད་ཚང་མ་ད་མ་རེད་དེ། ཨ་ནི་ཅིག་མང་པོ་ཅིག་ཕན་ཐོགས་ཡོང་རྒྱུ་གི་གང་ལྟར་དེ་ཚོ་བེད་སྤྱོད་གཏོང་ནས་ཡོང་ཆོག་རྒྱུ་གི་དེ་འདྲ་གི་དགེ་མཚན་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་འདི་གི་ཁྲོད་ནས་ལྟ་བ་ཡིན་ན་ད་ལྟ་ཛེ་ལན་སི་ཀི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་ད་ལྟ་དམག་འཁྲུག་གི་ཁྲོད་ནས་རྩ་བ་ཉིད་ནས་ཕམ་གི་མེད་པ། མ་ཟད་པའི་གི་ཁོ་གི་བཤད་སྲོལ་བྱས་པ་ཡིན་ན་ནི་ཁོ་རང་ཚོ་ཅིག་ད་ལྟ་དམག་འཁྲུག་གི་ཁྲོད་ནས་ཐོབ་ཡིན་པའི་གི་གནས་ཚུལ་དེ་འདྲས་སྤེལ་གི་ཡོད་པ། ལྷག་པར་དུ་དཔེ་ཡག་ཤོས་དེ་འདྲ་ཡིན་ན་ར་ཤི་ཡ་གི་དམིགས་བསལ་གྱི་དམག་མི་ས་ཚིགས་དེ་འདྲ་ཅིག་དང་དམག་མི་མང་པོ་ཡིན་ན་ཁོ་རང་ཚོ་གི་དམག་མི་བེད་སྤྱོད་གཏོང་མ་དགོས་པར་དེང་རབས་ཀྱི་འཕྲུལ་ཆས་བེད་སྤྱོད་གཏོང་བའི་ཐོག་ནས་ཨ་ནི་ཅིག་བཙན་བཟུང་བྱེད་རྒྱུ་དང་ཁོ་རང་ཚོ་དེ་ནང་མགོ་བཏགས་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན་འདུག་ཅེས།